བཀྲ་ཤིས་བདེ་ལེགས། ད་ལྟ་སྨན་བཅོས་ལྟ་སྐྱོང་ལས་གཞི་ནས་བུད་མེད་སྦྲུམ་མ་ཚོ་ལ་ཡང་སྨན་བཅོས་ཁེ་ཕན་དེ་ད་ལྟའི་ཆར་ཡག་པོ་ཞེ་པོ་ཅིག་ཐོབ་བསྡད་ཀྱི་ཡོད་རེད། ཨ་ནི་བུད་མེད་སྦྲུམ་མ་ཚོ་སྨན་ཁང་ནང་ལ་ད་སྤུ་གུ་སྐྱེ་བའི་སྐབས་ལ་ཡང་གཤག་བཅོས་གནང་དགོས་ཁེལ་ཡོད་ན་སྒོར་མོ་25000་རྡོག་རྡོག་ཡོད་ཅེས་རེད་བ། ཨ་ནི་གཤག་བཅོས་གནང་དགོས་ཁེལ་མེད་པ་ཡིན་ན་ལས་སྨན་བཅོས་ཆེད་དུ་15000་རྡོག་རྡོག་ཡོད་རེད། ལྷག་པར་དུ་ད་ལྟ་སྤུ་གུ་བྱིས་པ་གསར་དུ་སྐྱེ་བའི་རྗེས་ལ་ཡང་སྤུ་གུ་དེ་རང་བཞིན་གྱི་སྨན་བཅོས་ལྟ་སྐྱོང་ལས་གཞིའི་ཚོགས་མི་ཆགས་ཡ་དང་། སྤུ་གུ་དེ་ལ་ལོ་འདིའི་ནང་ལ་ཚོགས་དངུལ་བསྡུས་མེད་པ་ཡིན་ན་ལས་སྨན་བཅོས་ལྟ་སྐྱོང་ལས་གཞིའི་ཚོགས་མི་གཞན་དག་དང་གཅིག་མཚུངས་ཐོག་ནས་གང་ལྟར་སྨན་བཅོས་ཁེ་ཕན་དེ་ཅིག་ཐོབ་བསྡད་དགོས་རེད། འདི་གཅིག་བྱས། ཨ་ནི་གཅིག་ནས་རྩ་བའི་ང་ཚོ་ད་ལྟ་མ་དང་བྱིས་པ་དེ་ཚོ་དེ་ལས་གཞི་གལ་ཆེན་པོ་ཡིན་པ་ཅིག་གང་ཞིག་ལ་ཨ་ནི་མ་དང་བྱིས་པ་ལ་ཡང་ཨ་ནི་བོད་པའི་ནང་ལོགས་ལ་ད་མི་འབོར་དང་ག་རེ་ཐོག་ནས་འཕེལ་རྒྱས་དང་དེ་འདྲའི་གི་ལས་གཞི་མང་པོ་ཅིག་དང་འབྲེལ་ཆགས་ཀྱང་ང་ཚོ་གི་སྨན་བཅོས་ལྟ་སྐྱོང་ལས་གཞིའི་ངོས་ནས་ལས་ཨ་ནི་ཁོང་ཚོ་ལ་མཐུན་རྐྱེན་ད་དམིགས་བསལ་ལ་རེད་ཕ་མ་དེ་འདྲས་ཅིག་བསྐྲུན་བསྡད་ཡོད་རེད་ཞུ་ཡ་ཡིན། རྩ་བའི་དེ་སྨན་བཅོས་ལྟ་སྐྱོང་ལས་གཞི་ནང་འཛུལ་ཞུགས་བྱས་ལ་བུད་མེད་སྦྲུམ་མ་དེ་ཚོ་རྗེས་ལ་སྨན་བཅོས་བྱས་ཡིན་པ་ཆ་ཚང་མཁྱེན་གྱི་རེད་བ། ཟླ་བ་9་ཅིག་ལ་གལ་སྲིད་ཕྲུ་གུ་གསར་དུ་སྐྱེ་གི་ཡོད་ཡིན་ན། ཡིན་ན་ལས་ད་འདི་ནང་དངོས་སུ་ཧ་གོ་གི་ཡོད་ན་ལས་གང་ལྟར་ཁེ་ཕན་དེ་ཐོབ་པའི་ཆེད་དུ་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལོགས་ལ་དེ་འདྲ་མཐུན་རྐྱེན་དེ་གས་བཞག་བཞག་ཡོད་རེད། ཨ་ནི་ད་ད་ལྟ་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལ་ཚོགས་མི་གསར་པ་ཡར་འཛུལ་ཡས་ཀྱི་དུས་ཡུན་དེ་ད་ལྟ་3་པའི་31་ལ་མར་རྫོགས་འགྲོ་གི་རེད། བྱས་ཙང་ཨ་ནི་གཞན་པ་བུད་མེད་གཞན་པ་ཚོས་ད་གང་ལྟར་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལ་འཛུལ་ཞུགས་གནང་བ་ན་ད་ལྟ་ཡི་ཉི་མ་10་ཙམ་ཅིག་གི་ལྷག་བཞག་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་བཀྲ་ཤིས་ལགས། ད་རིང་ང་ཚོས་ཀྱི་དྲི་བ་གཙོ་བོ་དེ་སྨན་བཅོས་ལྟ་སྐྱོང་གི་ཨང་གྲངས་ཡོད་པའི་སྦྲུམ་མ་ཚོ་གི་སྨན་བཅོས་ཀྱི་མཐུན་འགྱུར་ཞུ་སྟངས་དེ་སྐོར་ལ་ད་ཅིག་ག་འདྲས་ཡིན་མིན་དེའི་ཐོག་ལ་ཅིག་གསུང་རོགས་གནང་། ཚང་མར་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་ང་ཚོ་སྨན་བཅོས་ལྟ་སྐྱོང་གི་འགྲོ་སྟངས་འགྲོ་ལུགས་ག་འདྲས་འགྲོ་རེད་ལབ་ན། དཀའ་ལས་ཁག་པོ་ཞེ་པོ་འདི་དམིགས་བསལ་ཡོད་མ་རེད། ད་འགྲོ་སྟངས་འདི། དང་པོ་ང་ཚོ་ད་སོ་སོ་སྨན་ཁང་ཡོད་ན་སོ་སོ་ས་གནས་འཕྲོད་བསྟེན་སྨན་ཁང་སྨན་ཞབས་ལ་འབྲེལ་བྱས་བྱས། གལ་སྲིད་ས་གནས་སྨན་ཁང་མེད་ས་ར་ཡིན་ན་ས་གནས་འགོ་འཛིན་ལས་ཁུངས་ལ་ཨ་ནི་འབྲེལ་བྱས་དེ་རེད་ར། ད་གལ་སྲིད་འཕྲོད་བསྟེན་ནར་སི་ཡོད་ན་ཨ་ནི་ང་ཚོ་ད་སྨན་ཁང་སྟོན་ཁང་མ་འགྲོ་སྔོན་ལ་ར། ད་ཨེ་ལེ་སི་སི་ཛ་རི་ཡན་ཡིན་ན་ཨ་ནི་ང་ཚོ་ད་པི་རི་པི་ལན་ད་ང་ཚོ་ཉི་མ་གཅིག་གཉིས་སྔོན་ནས་ཨ་ནི་ལས་བྱེད་ལ་ད་སྨན་ཞབས་པ་ཡིན་ནའི་རེད། ས་གནས་འགོ་འཛིན་ལས་ཁུངས་ལ་ཨ་ནི་ང་ཏ་རིག་དེ་འདྲ་ཞིག་ལ་ང་འགྲོ་ཡ་ཡིན། ཨ་ནི་ང་ལ་བཀའ་འཁྲོལ་གནང་རོགས་གནང་བྱས་ནས་ཨིན་ཕོམ་ལག་ཁར་འགྲོ་ནས་འགྲོ་དགོས་ར། ཨ་ནི་གཅིག་ཡང་ང་ཚོ་ཛ་དྲག་རྐྱེན་པས་འདྲ་ཆགས་ན་ཨ་ནི་ང་ཚོ་ད་ནོར་མལ་ཌི་ལི་ཝ་རི་དེ་ཚོ་ཡིན་ན་ད་ཛ་དྲག་ཏུ་ཆགས་ཀྱི་ར། ད་ཟུག་གི་ནི་རྒྱབ་སྐྱེལ་སུ་ཡང་གནང་འདུག་ལབ་ན་ཨ་ནི་ང་ཚོས་སོ་སོ་ས་གནས་འཕྲོད་བསྟེན་སྨན་ཞབས་པ་ཡང་ན་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ལ་བརྡ་ལན་བྱེད་ར། ཁ་པར་བཏང་ནས་ཨ་ནི་ང་ཨེ་འདྲ་འགྲོ་བྱུང་སོང་ཛ་དྲག་རྐྱེན་པས་ཨ་ནི་བཀའ་འཁྲོལ་བྱེད་རོགས་གནང་དང་ལབ་ནས་འོ་དེ་ཚོ་ལས་སླ་ཤོས་རེད་ར། ཨ་ནི་ཁོ་རང་ཚོ་གིས་དེབ་ལ་རེ་ཇི་སི་ཊར་ཐོ་འགོད་བྱེད། ཨ་ནི་ཁྱོད་ཚོ་བྱས་ནས་བིལ་ཚོ་ཁྱེར་ནས་འདུག་ཨ་ནི་ཏག་ཏག་འགྲོ་སྟངས་འགྲོ་ཏག་ཏག་འགྲོ་ཆགས་ཡོད་རེད། ལགས་སེ། ཛ་དྲག་སྐབས་སུ་ཁ་པར་བཏང་ན་འགྲིག་གི་རེད་བ། འོ་འདི་ཁ་པར་བཏང་ཡ་རེད། ཨ་ནི་ཡིན་གཅིག་མིན་གཅིག་སྨན་བཅོས་ལྟ་སྐྱོང་དེའི་ལས་བྱེད་ཡིན་ནའི་རེད། ས་གནས་འགོ་འཛིན་ལས་ཁུངས་ལས་བྱེད་སུ་ལ་ལབ་དགོས་ན་ཡིན་གཅིག་ཁ་པར་ནམ་བར་ལེན་ཡས་དེ་ཉར་ནས་བཞག་ཡས་དཔེ་གལ་ཆེན་པོ་ར། ལགས་སོ། འདི་གི་མཇུག་ལ་ད་ཅིག་སྨན་ཁང་འགྲོ་བ་ཡིན་ན་ཨ་ནི་ཤོག་གུ་དེ་ཚོ་ག་འདྲས་འགྲོ་བྱེད་དགོས་ན་ལོ། ད་རྗེས་ནས་ད་ང་ཚོ་ཨིན་ཕོམ་བྱེད་ཚར་དུས་ལམ་ད་ང་ཚོ་སྨན་ཁང་འགྲོ་ན་ར་ཨ་ནི་ང་ཚོ་སྨན་བཅོས་ལྟ་སྐྱོང་གི་སྒྲིག་གཞི་ནང་བཞིན་ཡོད་ར། ད་ཌི་སི་ཅར་ས་མ་རི་དེ་ཡིན་གཅིག་མིན་གཅིག་དགོས་ཡས་གལ་ཆེན་པོ་ར། ཌི་སི་ཅར་ས་མ་རི་དེ་ལ་ད་ང་ཚོ་ག་རེ་འཁྱོལ་དགོས་ལབ་ན་སྨན་ཁང་དུས་ཚོད་དེ་འདྲས་ལ་ཉར་ཡ་རེད། ཨ་ནི་འདི་གཤག་བཅོས་འདི་བྱེད་བྱེད་རེད། ཡང་མིན་ན་སྤུ་གུ་སྐྱེས་ན་ཨེ་ལེ་སི་བྱེད་ན་ཨེ་ལེ་སི་བྱེད་ལབ་རེད། ཡང་མིན་ནོར་མལ་ཌི་ལི་ཝ་རི་ཚང་མ་ཌི་ཊེལ་འདྲ་བྲིས་རེད་ར། ང་ཚོ་གོ་ཚོད་ཡོད་ར། ཨ་གཉིས་པ་དེ་ང་ཚོ་སྨན་ཁང་ཉར་ཚར་བྱས་ན་ང་ཚོ་ད་འགྲོ་སྟངས་ནང་བཞིན་རེད་ར། བིལ། ཕའི་ནལ་བིལ་ལབ་ནས་ཡོད་རེད་ར། དེ་དཔེ་གལ་ཆེན་པོ་རེད། འདི་ལ་འགྲོ་སོང་ག་ཚོད་འགྲོ་རོབ་ཚོད་འགྲོ་བྲིས་ར། ཡང་གཅིག་ཡང་འདི་མཉམ་དུ་མི་ལས་ད་འགྲོ་སོང་ནང་ལོགས་ལ་ག་འདྲས་ག་འདྲས་འགྲོ་རེད་ཌི་ཊེལ་འགྲོ་བྱོས། འོ་དེ་བི་ཊེལ་ལུགས་སྲོལ་རང་ཚོ་འོ་དེ་བི་ལེན་གལ་ཆེན་པོ་ར། ཡང་ཁ་ཤས་ད་ཡང་སྨན་ཁང་ཁ་ཤས་ད་པེ་ཀེཇ་རེད་ཨ་ནི་གཅིག་པོ་མ་རེད་ལབ་མཁན་ཡོད་ར། ཕའི་ནལ་བིལ་ད་ཡིན་གཅིག་མིན་གཅིག་དགོས་ར། ད་ང་ཚོ་སྨན་ཁང་ཉར་དུས་ལབ་ན་ང་ཚོ་ལ་བྱུང་འཛིན་གལ་ཆེན་པོ་དཔེ་རེད། ད་ང་ཚོ་པེ་ཤ་ཡ་ཨེཌ་ཝན་སི་ཁྱེར་ཤོག་ད་དུ་10000་སྤྲད་ནས་སྒོར་མོ་5000་སྤྲད་ནས་སྒོར་མོ་300 400་ག་ཚོད་སྤྲད་ཡོད་ནའི་མི་འདས། དེའི་བྱུང་འཛིན་ཉར་ཡ་དང་ཚོ་དཔེ་གལ་ཆེན་པོ་ར། ཁ་ཤས་ན་ཁོང་ཚོས་བིལ་བུ་ལ་འཁྱོལ་འདུག་ནམ་ད་ང་ཚོ་ལ་བྱུང་འཛིན་དེ་ཚོ་རི་སིབ་དེ་ཚོ་ཡིན་གཅིག་མིན་གཅིག་དགོས་རེད། ཨ་ནི་ང་ཚོ་མཐའ་མ་དེ་ལ་ད་སྨན་ཁང་མ་ཐོན་ནས་ང་ཚོ་པེ་ཤ་སྤྲད་རྒྱུ་ལྷག་ཡིན་ན་ང་པེ་ཤ་སྤྲད་ག་འགྲོ་འདུག་ལམ་ད་ཨ་ནི་ང་ཚོ་ཡང་བྱུང་འཛིན་སྤྲད་ཁོང་ཚོས་འོ་དེ་ཚོ་ཉར་ཡ་དེ་དཔེ་གལ་ཆེན་པོ་རེད་ར། དེ་ཚང་མ་ཚང་བ་བྱས་ཨ་ནི་མཐའ་མ་དེ་ཨ་ནི་ང་ཚོ་ཌི་སི་ཅར་ཇི་མེ་ཌི་སིན་རེད། ང་ཚོ་སྨན་བཅོས་ལྟ་སྐྱོང་ནང་ལ་50%ཌི་སི་ཅར་ཇི་མེ་ཌི་སིན་སྤྲད་ཀྱི་ར། ཉི་མ་15་རིང་ང་། དེ་ཡང་ང་ཚོས་ད་ཌི་སི་ཅར་ཇི་ས་མ་རི་ནང་ལོགས་ལ་ཌི་སི་ཅར་ཇི་མེ་ཌི་སིན་འཁྱོལ་ཡོད་ན་ཨ་ནི་ང་ཚོས་50%བྱས་ཉི་མ་15་རིང་ང་སྤྲད་དགོས་རེད། ད་འདི་ཚང་མ་ཤོག་གུ་ཚང་མ་རག་ཡོད་ན་ནི་ཁྱེད་རང་ཚོ་ད་གལ་སྲིད་མགོ་མ་ཚོས་འགྲོ་ཡོད་ན་ང་ཚོ་སོ་སོ་སྨན་ཁང་སྨན་ཞབས་པ་ནར་སི་སྨན་ཞབས་པ་ཡི་ཁ་པར་བཏང་ནས་སྐད་ཆ་དྲིས་ར། ང་ཤོག་གུ་འདི་ཚོ་འདི་ཚོ་ཡོད་ཨ་འགྲིག་གི་རེད་པས་ཟེར། དེ་མགོ་དེ་ཡང་གཞན་པ་ཚང་མི་འདུག་ལབ་ན་ཡང་ངེད་ནས་ཁ་པར་བཏང་ནས་ལེན་ཡས་དང་འདྲ་ཚང་མ་མཐུན་རྐྱེན་བཟོས་ཡོད་བསམ་གི། གཙོ་བོ་དེ་ད་གལ་སྲིད་མགོ་མ་ཚོས་པ་ཡིན་ན་ཨ་ནི་ཤོག་གུ་ག་རེ་ཡོད་པ་དེ་བིལ་ཆ་ཚང་ཅིག་ས་གནས་སྨན་ཞབས་ལ་སྤྲད་པ་ཡིན་ན་དུ་ཕྱག་རོགས་ཞུ་གི་རེད་བ། འོ་རེད་རེད། འདི་ད་ར། ད་ངེད་ནི་སོ་སོ་ཡི་མི་འདས་ད་ལས་སླ་བྱེད་ན་ར་སྨན་ཁང་ཡོད་དུ་ཧོ་ར་ནི་ནར་སི་ཕོན་བཏང་ན་ང་འདི་འདི་འདི་ཡོད་འདི་འགྲིག་གི་རེད་པས་ན་སྐད་ཆ་དྲིས་འདུག་ན་ད་ཡང་ང་ཚོ་ཐེངས་མ་གཉིས་གསུམ་འགྲོ་མི་དགོས་བྱས་ཨ་ཡག་འདུག་ཨ། ལགས་སེ། སྤྱིར་བཏང་གི་ད་ལྟ་ལས་གཞི་འདི་བ་ལ་ད་འདས་པའི་ལོ་གཅིག་གཉིས་འདྲ་བོ་ཞིག་ནང་ལྟ་བ་ཡིན་ན་སྦྲུམ་མ་ག་ཚོད་ཅིག་གི་འདྲ་བོ་ཅིག་ཞུས་ཡོད་ན་ལགས། ད་ང་ཚོ་ད་ལྟ་19 20 21 21 20ནང་ལ་ང་ཚོ་སེ་ཟེ་རན་ག་ཚོད་ཨ་མ་ག་ཚོད་ལ་སྤྲད་ཡོད་ལབ་ན་ཨ་མ་125གིས་ང་ཚོ་ད་ལྟ་པེ་ཤ་རི་ཨིམ་བྷར་སི་བྱས་ཡོད་ར། དེ་ལ་འགྲོ་སོང་ག་ཚོད་སྤྲད་ཡོད་ན་28056ཅིག་དེ་འདྲ་འདི་བྱས་ཡོད་ར། 2021ལ་ང་ཚོ་ད་ད་ལྟ་21ལ་ན་སྤྱི་ཟླ་2པ་བར་དུ་རེད་ར། ཨ་ནི་མི་85ལ་ཨ་མ་85ལ་བྱས། ཨ་ནི་འགྲོ་སོང་ག་ཚོད་རེད། 20239་ང་ཚོ་པེ་ཤ་རི་ཨིམ་བྷར་སི་བྱས་ཡོད། ཨ་ནི་ནོར་མལ་ཌི་ལི་ཝ་རི་ལ་19 20ལ་ང་ཚོ་མི་ག་ཚོད་སྤྲད་ལབ་ན་ཨ་མ་སྦྲུམ་མ་55ལ་བྱས། འགྲོ་སོང་ག་ཚོད་འགྲོ་ལབ་ན་533639་སྤྲད་ར་རི་ཨིམ་བྷར་སི་བྱས་རེད། 2021སྤྱི་ཟླ་2པ་བར་དུ་ཨ་ནི་ང་ཚོ་ཨ་མ་46ལ་ང་ཚོས་འདི་བྱས་ཡོད་རེད། ཨ་ནི་འགྲོ་སོང་ག་ཚོད་འགྲོ་ན་59886ང་ཚོས་ད་ལྟ་རི་ཨིམ་བྷར་སི་བྱས་ཡོད་རེད། ལགས་སེ། གཙོ་བོ་འདི་ལོ་ལ་སྦྲུམ་མ་200ལྷག་ཙམ་དེ་འདྲ་ཅིག་གི་ཞུ་མཁན་ཡོད་ས་རེད། ལགས་རེད་རེད་འོང་། ལགས་སེ་ལགས། ཐུགས་རྗེ་གནང་། ལགས་སེ་ཐུགས་རྗེ་གནང་།